ཐོག་མ་དེ་ཚང་མ་ལ་སྐུ་ཁམས་བཟང་ཞུ་གི་ཡོད། ཨ་ནི་ད་ལན་གྱི་ཡང་སློབ་ཚན་འདི་ག་རེ་ཡིན་ཞུ་བ་འདྲ་ཅིག་ཡིན་ན། ཕྲད་རང་དབང་ཅན་གྱི་ཨ་ནི་དྲུག་གི་ནང་ལོགས་ནས་ལྔ་པ་ཨ་ནི་བདག་སྒྲ་ཡིན། བདག་སྒྲ། ད་བདག་སྒྲའི་གི་ཕྲད་གྲུབ་ཚུལ་འདི་ལ་སུམ་ཅུ་པའི་གི་ནང་ལ་ག་འདྲས་གསུངས་ཡོད་ལབ་ན། གང་མིང་གི་ནི་མ་མཐའ་ན། པུལླིངྒ་ཡི་སྒྲ་སྨྲས་པ། དེ་ལ་པུལླིངྒ་སྦྱར་ན། བདག་པོའི་སར་ནི་ཤེས་པར་བྱ། འདུག་བྱས་བྱས་ཨ་ནི་པུལླིངྒ་གི་སྒྲ་འདི་མིང་གང་ཡང་རུང་བ་ཞིག་གི་མཐའ་ལ་གསར་དུ་སྦྱར་ནས། ཨ་ནི་བདག་པོའམ་གང་ཟག་སྟོན་པ་ཞིག་ལ་ལབ་ཀྱི་ཡོད་རེད། དེ་ལ་ངེད་ཀྱི་འགྲེལ་བཤད་འདི་མིང་གང་ཡང་རུང་བ་ཞིག་གི་ཨ་ནི་མ་མཐའ་ལ་འདུག་ག་ནས་རྗེས་ལ། ཨ་ནི་པ་སྡེ་ནས་བྱུང་བའི་ཕོ་རྟགས་པ་དང་པོ། མ་ནིང་གི་རྟགས་བ་དང་བོ། མོ་རྟགས་ཨ་ནི་མ་དང་མོ། ཨ་ནི་རྣམས་གསར་དུ་སྦྱར་ནས། སྔོན་ཡོད་བསྡད་པ་དེ་འདྲ་མ་ཡིན་པ། མིང་ཞིག་གི་རྗེས་ལ་གསར་དུ་སྦྱར་ནས་བོད། ཨ་ནི་མགོ་ནས་པ་སྦྱར་བྱས་བྱས་གསར་པ་སྦྱར་བྱས་བྱས་བོད་པ། སྔོན་ནས་ཡོད་བསྡད་ཀྱོག་ལ་ག་ལག་པ་ལག་པ། པ་དེ་གའི་སྔོན་ནས་ཡོད་རེད་བ། དེ་ཡིན་དུས་ག་འདི་ལ་གསར་དུ་སྦྱར་ནས་ལ་ཞུ་དགོས་འདི་རེད། གསར་དུ་སྦྱར་ནས་ཨ་ནི་བདག་པོའམ་གང་ཟག་སྟོན་གྱི་འདུག་ན། ཨ་ནི་བདག་པོ་རྒྱབ་ཡོད་པ་དང་གང་ཞིག་གང་ལ་ཡོད་པའི་གི་དོན་ཅན་དུ་སྟོན་གྱི་ཡོད་པ་དང་། ཡང་མིན་ན་གང་ཟག་མི་ཞིག་སྟོན་གྱི་ཡོད་ན་ཨ་ནི་འོ་དེ་བདག་སྒྲ་རེད། འདུག་བྱས་བྱས་ཨ་ནི་བདག་སྒྲ་གི་ཨ་ནི་ཕྲད་གྲུབ་ཚུལ་དང་མཉམ་པོ་ལ་བདག་སྒྲ་གི་དོན་མདོར་བསྡུས་ཚར་བ་བྱས། ད་དེ་ནས། ད་བདག་སྒྲའི་གི་ཕྲད་གྲུབ་ཚུལ་ཚར་བའི་གི་རྗེས་ལ་ཨ་ནི་པུལླིངྒ་གི་སྒྲ་ཞིག་འདུག་ཨ། འདི་ཏེས་ཞུ་བ། པུལླིངྒ་ལབ་ཡས་འདི། པུལླིངྒ་ལབ་ཡས་ཀྱི་དོན་དག་འདི་ག་འདྲ་ཅིག་ཡིན་མིན་དེ། སྤྱིར་བཏང་བྱས་པ་ར་བྱས་ན་པུལླིངྒ་ལབ་ཡས་རྒྱ་གར་གྱི་ཚིག་རེད། སཾ་སྐྲྀ་ཏའི་སྐད་དོད་དུས། སཾ་སྐྲྀ་ཏའི་སྐད་དོད་རེད། དེ་ཡང་ཨ་ནི་ཨེ་འདྲས་བྲིས་ད། རྒྱ་གར་ནང་ལོགས་ཡིན་སོང་ན་རྒྱ་གར་ཁོ་རང་གི་ཡི་གེ་ནང་ལོགས་ལ་པུལླིངྒ་ལབ་ནས་འདུག་བྲིས་རེད། ཨ་ནི་ལིངྒ་ལབ་ཡས་དེ་སྤྱིར་བཏང་ཁོ་རང་ནས་ཨ་ནི་རྟགས་དེ་ལ་གོ་གི་རེད། རྟགས་ལ་སྤྱིར་བཏང་རྟགས་བྱས། ཨིན་ཇི་གི་ནང་ལོགས་ཡིན་སོང་ན་ཇེན་ཌར་ལབ་ཡས་དེ་འདུག་བྱས་ནས་ཡིན་ས་རེད། དེ་ནས་ཨ་ནི་སྤྱིར་བཏང་ཨ་ནི་ཕོ་རྟགས་ལ་ཐད་ཀར་གོ་གི་ཡོད་རེད་ད། ཞུ་བ་འདྲ་བྱས་ན་འགྲེལ་པ་ཁ་ཤས་ནང་ལོགས་ཨ་ནི་ཕོ་རྟགས་རེད་ལབ་ཁ་ཐུག་ཞུས་ཤག་ད་འོན་ཀྱང་སི་ཏུ་ཞལ་ལུང་གི་གཞི་བཟུང་བྱས་པ་འདྲ་བྱས་ན། ཨ་ནི་སྒྲ་ཙནྡྲ་པ། སྒྲ་ཙནྡྲ་པ་ལབ་ཀྱི་འདུག་ད་ཙནྡྲ་པ། ཙནྡྲ་པ་ཡིན་ས་རེད་འདུག་ད་འདུག་ག་ནི་ཙནྡྲ་ལ་ནི་ཟླ་བ་རེད་བ། ནམ་རྒྱུན་ང་ཚོ་ཡིན་སོང་ན། ཨ་ནི་སྒྲ་ལབ་འདུག་ག་ནི་ད་འདི་སྐད་ཡིག་གི་ཨ་ནི་ག་ལབ་དགོས་རེད། གཞུང་འདྲ་བོ་ཅིག་མང་པོ་ཡོད་རེད། རྒྱ་གར་ལ་ཡིན་སོང་ན། ཨ་ནི་འོ་འདི་གི་ནང་ལོགས་གཅིག་འདི། སྒྲ་ཙནྡྲ་པ་ལས། ཨུད་ཀྱི་སྡེ་དང་བཅས་པའོ་ལབ་བྱས་ཨུད་ཀྱི་སྡེ་པ་ལབ་ཡས་ཅིག་བརྩི་གི་ཡོད་རེད། འདི་ཨུད་ཀྱི་སྡེ་པ་འདི་ག་རེ་ལབ་སོང་ན། ཨུད་ཀྱི་སྡེ་པ་ནང་ལོགས་ལ་འདི་ག་ཡོད་རེད། ཀུ་ཅུ་ཀྲུ་ཏུ་པུ་ལབ་བྱས་བྱས། འདི་པུ་ཞིག་འདུག་འོ་འདི་རེད། པུལླིངྒ་ལབ་ཡས་དེ། སི་ཏུ་ཞལ་ལུང་གི་གཞི་བཟུང་བྱས་པ་འདྲ་བྱས་ན། འདི་པུ་འདི་ཨ་ནི་པུལླིངྒ་ལབ་ཡས་དེ་རེད། འདི་པུ་འདི་ག་རེ་ལ་གོ་དགོས་རེད་ལབ་སོང་ན་པ་སྡེ་ལ། པ་སྡེ་ལ། པ་སྡེ་ལབ་ཡས་ཀྱི་སྡེ་པ། ང་ཚོ་པ་ཕ་བ་མ་ཡོད་ར། འོ་འདི་སྡེ་པ་དེ་རེད། དེ་འདྲའི་གི་ཨ་ནི་པ་སྡེ་འདི་གི་ནང་ལོགས་ལ་ཨ་ནི་ཕོ་རྟགས་བྱས། པ་ཕོ་རྟགས་བྱས། མ་མོ་རྟགས་བྱས། བ་དེ་ཨ་ནི་མ་ནིང་གི་རྟགས། འདི་གསུམ་དེ་ཨ་ནི་མིང་གང་ཡང་རུང་བ་ཞིག་གི་མཐའ་ལ་ཨ་ནི་གསར་དུ་སྦྱར་ནས། གལ་ཆེ་ཤོས་ཚིག་གཅིག་གསར་དུ་སྦྱར་ནས་རེད། སྔོན་ནས་ཡོད་བསྡད་རྒྱུ་མ་ཡིན་པ་གསར་དུ་སྦྱར་ནས་བདག་པོའམ་གང་ཟག་སྟོན་པ་དེ་ཨ་ནི་པུལླིངྒ་གི་སྒྲ་གི་ཨ་ནི་བདག་སྒྲ་དེ་འདུག་ཆགས་ཀྱི་ཡོད་རེད། ད་དེ་ནས། དེ་ནས་བདག་སྒྲའི་གི་ཚིག་ཕྲད་ངོ་སྤྲོད་དང་ཨ་ནི་སྦྱོར་ཚུལ་བསྟན་པ་འདི། ཨ་ནི་ལེགས་བཤད་ལྗོན་དབང་ལས་ག་འདྲ་གསུངས་ན། ན་རོ་ཡོད་མེད་པ་བ་མ། བདག་པོའི་སྒྲ་དེ་ག་མཐའ་ན། བ་མ་ས་དང་ད་དྲག་པ། ང་ར་ལ་མཐའ་མེད་མཐར། ད་དྲག་ཡོད་རྒྱུ་བ་དང་ནི། ཆ་ལ་པ་གཉིས་སྦྱོར་བ་ལེགས་ལ། ཨ་ནི་ཞེས་པ་སྟེ། ན་རོ་ཡོད་མེད་པའི་གི་པ་བ་མ། ན་རོ་ཡོད་པའི་གི་པོ་ཕོ་མོ་བཅས་དྲུག་ནི་བདག་སྒྲའི་ཕྲད་ཡིན་ར། ཞེས་དང་། རྗེས་འཇུག་ག་ད་ན་བ་མ་ས་དང་ད་དྲག་གི་དང་ཨ་ནི་ཆ་གི་རྣམས་ཀྱི་ཆ་རྣམས་ཀྱི་རྗེས་སུ་ཨ་ནི་གལ་སྲིད་པ་སྦྱར་དགོས་རེད། ཆ་ཡིན་རྒྱུ་ལ་དཔེར་ན་ཆ་བོད་པ་ཆ་རེད་དོ། ཞིང་པ་དེ་འདྲ་ལ་ཆ་སྦྱར་ན། ཆ་དེ་འདྲ་ཡིན་ན་པ་སྦྱར་ན་ཡག་པོ་ཡོད་རེད། པ་སྦྱར་ན། ད་ད་ནི་ཅི་ང་འ་ར་ལ་མཐའ་མེད་བྱས། ཨ་ནི་ཡ་ཡ་ཡིན་རྒྱུ་དེ་འདྲ་རྒྱ་གར་བ། མང་ཡུལ་བ་ལབ་དེ་འདྲ་ཡ་ཡིན་རྒྱུ་དེ་འདྲའི་གི་རྗེས་ལ་བ་སྦྱར་ན་ཨ་ནི་བརྗོད་བདེ་བའི་གི་ཨ་ནི་ཡག་པོ་ཡོད་རེད། སྤྱིར་བཏང་ཨ་ནི་བདག་སྒྲ་ཁོ་རང་ཕྲད་རང་དབང་ཅན་རེད། ཕྲད་རང་དབང་ཅན། ཡིན་ནའི་དེ་ལ་ཨ་ནི་སྒྲ་སྦྱོར་གྱི་རྣམ་པ་ཞིག་བསྟན་འདུག་བ། ག་ད་ན་བ་མ་ས་དང་ད་དྲག་གི་རྗེས་ལ་འདི་འདི་སྦྱར་དགོས་ལབ་ཡ་འདི་ཨ་ནི་ཐ་མ་ཐ་མ་གི་ཚིག་ལེགས་ལབ་ཡ་ཞིག་འདུག་བ། འདི་གི་འདི་འདྲས་སྦྱར་ན་བརྗོད་བདེ་བའི་གི་ཨ་ནི་ཡག་པོ་ཡོད་རེད། ལེགས་ཡོད་རེད། ཡག་པོ་ཡོད་རེད། ལེགས་པོ་ཡོད་རེད་གསུང་གི་ཡོད་རེད་མ་གཏོགས་མཐའ་གཅིག་ཏུ་ནི་སྦྱར་དགོས་རེད་ལབ་ནས་འདི་འདྲས་བྱས་ནས་གསུང་ཆོག་གི་ཡོད་མ་རེད་ལ། ཨ་ནི་གསུང་གི་ཡོད་རེད་བསམ་གི་མི་འདུག་ག་རེ་བྱས་ལབ་ན་འདི་ཨ་ནི་བདག་སྒྲ་ལབ་ཡ་ཁོ་རང་ཨ་ནི་ཕྲད་ཨ་ནི་རང་དབང་ཅན་གྱི་ནང་ལ་ཡོད་རེད། ཕྲད་རང་དབང་ཅན་ལབ་ཡ་འདི་རྗེས་འཇུག་ཨ་ནི་ བྱེ་བྲག་འདུག་བྱས་ནས་ཨ་ནི་འདི་གི་རྗེས་ལ་སྦྱར་དགོས་ལབ་བྱས་བྱས་ཨ་ནི་གཞན་དབང་གི་རྣམ་པ་འདི་ཡོད་མ་རེད། འདི་ཞུ་ཡ་བྱས་རེད་བ། ད་དེ་ནས། ད་འདི་གི་རྗེས་ལ་པ་པོ་བ་རྣམས་ཀྱི་བདག་སྒྲ་དང་མིང་མཐའི་གི་ཨ་ནི་དཔེར་བརྗོད། བདག་སྒྲ་དང་མིང་མཐའ་ལབ་དུས་ག་ནས་མིང་ཡིན་རྒྱུ་དང་བདག་སྒྲ་དཔེར་བརྗོད། པ་གི་དཔེར་ན་ཆ་བཞག་ན། བདག་སྒྲ་ཡིན་པ་ཞིང་པ་འབྲོག་པ། ཞིང་པ་བྱས་འབྲོག་པ་བྱས་བོད་པ་རོང་པ་ཉ་པ་ལ་སོགས་པ་བྱས་མིང་མཐའ་ཡིན་པ་མིང་ཡིན་པ་ཁང་པ་ལག་པ་སྐུད་པ་བུམ་པ་རུས་པ། ཨ་ནི་ཡང་པོ་གི་བདག་སྒྲ་ཡིན་པ་མཛའ་བོ་བདག་པོ་རྩོམ་པ་པོ་འཆད་པ་པོ་བྱེད་པ་པོ་ལ་སོགས་པ་འདི་གས་ངས་མདོར་བསྡུས་བྱས་ཡིན་འདི་ནང་ལོགས། ད་དེ་ནས་མིང་མཐའ་ཡིན་པ་མིང་ཡིན་པ་མཐུག་པོ་སྔོན་པོ་སྐམ་པོ་ཡང་པོ་གསང་པོ་ལ་སོགས་པ་འདི་གས་བྱས། ད་དེ་ནས་པ་བ་བདག་སྒྲ་ཡིན་པ། ལྷ་ས་བ། རྒྱ་གར་བ། མང་ཡུལ་བ། ཨ་མདོ་བ། ཨ་ནི་བ་མིང་མཐའ་ཡིན་པ་མིང་ཡིན་པ་དར་བ། དཀའ་བ། ཤ་བ། བདེ་བ། བཟང་བ་ལ་སོགས་པ་བྱས། ད་དེ་ནས། ད་དེ་ནས་བོ། བོ་བདག་སྒྲ་ཡིན་པ་མཛའ་བོ་ཟླ་བོ་ཞ་བོ་དགའ་བོ་དཔའ་བོ་བྱས། ཨ་ནི་བོ་མིང་མཐའ་ཡིན་པ། ཨ་ནི་རི་བོ་ཁྲ་བོ་ཁུར་བོ་དམའ་བོ་མཐོ་བོ་བྱས། ཨ་ནི་དེ་ནས་མ་བདག་སྒྲ་ཡིན་པ་བྱ་མ་ཆང་མ་ཉ་མ་ཆོས་མ་མོ་མ། མོ་རྒྱག་མཁན་མོ་མ་ལབ་ཡིན་རེད་བ། ཨ་ནི་མིང་མཐའ་ཡིན་པ་ཚང་མ་རྫ་མ་རིལ་མ་ཟ་མ་མཁལ་མ། འདི་བྱས། ཨ་ནི་དེ་ནས་མོ་བདག་སྒྲ་ཡིན་པ་འབྲོག་མོ་རོང་མོ་དཔའ་མོ་གནས་མོ་ཁམས་མོ། ཨ་ནི་མོ་མིང་མཐའ་ཡིན་པ་མིང་ཡིན་པ་ཞྭ་མོ་ཁྲ་མོ་སོར་མོ་སེན་མོ་མངར་མོ། སོར་མོ་ལབ་ན་ཨ་ནི་མཛུ་གུ་ལ་གོ་དགོས་རེད། མཛུ་གུ་ཁོ་རང་ལ་མཛུ་གུ་ཁོ་རང་ལ་གོ་གི་ཡོད་རེད། སེན་མོ་ལབ་ན་ཨ་ནི་འདི་ལ་གོ་གི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་སོར་མོ་ཕྲེང་བ་ལབ་བྱས་བྱས་སྔས་མ་ཨ་ནི་ལོ་རྒྱུས་བྱུང་ཡོད་རེད་བ། གཏམ་རྒྱུད་ཀྱི་ནང་ལོགས་ལ་ཨ་ནི་སོར་མོ་ཕྲེང་བ་གི་མཛུ་གུ་གི་ཕྲེང་བ་བཟོས་བྱས་བྱས། ཨ་ནི་མི་བསད་བྱས་བྱས་མཛུ་གུ་གི་ཕྲེང་བ་བཟོས་ཡིན་པ་སོང་སོར་མོ་ཕྲེང་བ། སོར་མོ་དང་སེན་མོ་གཉིས་དེ་མ་ནོར་བ་བྱེད་དགོས་རེད། སོར་མོ་ལབ་ན་མཛུ་གུ་རང་ལ་གོ། ང་ཚོ་ཆུང་ཆུང་སྐབས་སུ་ཨ་ནི་འདི་འདྲས་ཨ་ནི་ཤེལ་ཏོག་འདི་འདྲས་རྩེ་ག་རེ་ཡིན་ན་གཅིག་རྩེ་བའི་སྐབས་སུ་ཨ་ནི་ཚད་རྒྱག་པའི་སྐབས་སུ་ཨ་ནི་སོར་བཞི་སོར་ལྔ་སོར་དྲུག་ལབ་བྱས་བྱས་ཨ་ནི་མཛུ་གུ་འདུག་བྱས་ནས་ཨ་ནི་ཚད་རྒྱག་ཡ་དེ་སོར་མོ་ལབ་དུས་མཛུ་གུ་རང་ལ་མཛུབ་མོ་རང་ལ་གོ་དགོས་རེད། ཨ་ནི་སེན་མོ་ལབ་ཡ་དེ་ཨ་ནི་ང་ཚོ་སེན་མོ་འདི་ལ་གོ་གི་ཡོད་རེད། སེན་མོ་ནམ་རྒྱུན་ཡོད་རེད་བ། འོ་འདི་ལ་གོ་དགོས་རེད། འདི་ཡང་མགོ་ཚོས་པ་བྱེད་རོགས་བྱེད། འདུག་ཞུ་ཡ་བྱེད་རོགས། ད་དེ་ནས་བདག་སྒྲ་དང་འདྲ་བའི་གི་ཕྲད་ལྡན་དང་ཅན་ལྡན་མཁན་ཡོད་རེད་ཡ། བདག་སྒྲ་འདྲ་བའི་འདི་གའི་ཚང་མ་ཨ་ནི་ཡོད་པའི་གི་དོན་ཅན་དུ་སྦྱར་ཡོད་པ་སོང་ཙང་བདག་སྒྲ་དང་འདྲ་བ་ཡོད་རེད། ཕྲད་དཔེར་ན་ཆ་བཞག་ན་ཨ་ནི་ཅན་ལ་བདག་སྒྲ་ཡིན་པ་ཤེས་ཡོན་ཅན། བློ་གྲོས་ཅན། འབྱོར་བ་ཅན། ཨ་ནི་ཅན་ལ་བེམ་པོ། བེམ་པོ་ལ་འཇུག་པ་ཡལ་ག་ཅན། དཔེ་ཅན། ཆ་ཅན། བདེ་བ་ཅན། བདེ་ཅན་ལ་སོགས་པ། རེད་བ། ད་དེ་ནས་ལྡན་ལ། བདག་སྒྲ་ཡིན་པ་ཤེས་ལྡན། བློ་ལྡན། འབྱོར་ལྡན། སེམས་ལྡན། ལག་ལྡན་ལ་སོགས་པ་བྱས། བེམ་པོ་ལ་བེམ་པོ་ཡིན་པ་བེམ་པོ་ལ་འཇུག་པ་ཟུར་ལྡན། བརྩེ་ལྡན་ལ་སོགས་པ་བྱས། ཨ་ནི་མཁན་དེ་བདག་སྒྲ་ཡིན་པ་བཤད་མཁན། གསུང་མཁན། བྱེད་མཁན། རྡུང་མཁན། རྐུ་མཁན་ལ་སོགས་པ་ཡོད་རེད་བ། ཨ་ནི་མཁན་དེ་ཨ་ནི་བེམ་པོ་ལ་འཇུག་པའི་གི་སྐབས་དེ་ཨ་ནི་ངེད་ཀྱིས་ཨ་ནི་འདུག་བྱས་ནས་ཨ་ནི་སྒྲོ་འདོགས་ཆོད་མ་སོང་། ཨ་ནི་ཡང་རྣམ་པ་ལྷན་རྒྱས་སྡེ་བ་ལ་ཡང་ཤེས་ཡོན་ཅན་ཟབ་པོ་དེ་འདྲའི་གི་དྲུང་ནས་སྦྱངས་སོང་ན་ཕལ་ཆེར་ཕལ་ཆེར་ཨ་ནི་སྒྲོ་འདོགས་ཆོད་པ་ཡོང་གི་རེད་བསམ་གི་ཡོད། དེ་གཅིག་ཞུ་ཡ་བྱས། ད་དེ་ནས་བདག་སྒྲ་གི་ད་སྤྱི་ཡོངས་ཀྱི་གནས་ཚུལ་དེ་འདུག་ཕྱིན་ཚར་བ་རེད། ད་བདག་སྒྲ་འབྲེལ་བའི་གི་སྦྱོང་ཚན་ལ་བདག་སྒྲའི་ཕྲད་གྲུབ་ཚུལ་ཇི་ལྟར་ཡིན་ནམ། བདག་སྒྲའི་གོ་དོན་གང་ཡིན་ནམ། པུལླིང་ཅེས་པའི་གི་དོན་བྲིས། བདག་སྒྲའི་ཕྲད་རྣམས་ལ་ས་དཔེར་བརྗོད་རེ་བྲིས། བདག་སྒྲ་དང་མིང་མཐའ་གཉིས་ལ་ས་ཁྱད་པར་གང་ཡོད་དཔེར་བརྗོད་དང་བཅས་པ་བྲིས། ཨ་ནི་བདག་སྒྲ་དང་འདྲ་བའི་གི་ཚིག་ཕྲད་གཞན་གང་དག་ཡོད་དཔེར་བརྗོད་བྲིས་ཤོག་འོ་འདུག་བྱས་རྗེས་ཨ་ནི་ཕལ་ཆེར་བདག་སྒྲ་དང་ཨ་ནི་བདག་སྒྲའི་གི་ད་སྦྱོང་ཚན་གཅིག་ལྷག་རེད། འདི་རེད། འོག་འཁོད་རྣམས་བདག་སྒྲ་དང་མིང་མཐའ་ག་རེ་ཡིན་ངོས་བཟུང་ཤོག་ད་འདི་གའི་ནང་ལོགས་ནས་ཨ་ནི་ཁག་ཅིག་བདག་སྒྲ་རེད། ཁག་ཅིག་མིང་རེད། ཨ་ནི་འདི་གའི་ངོས་བཟུང་ཐུབ་པ་འདྲ་བྱས་ན་ཨ་ནི་བདག་སྒྲ་དང་འབྲེལ་བའི་གི་གནས་ཚུལ་འདི་ཨ་ནི་ག་ལ་གང་འཚམ་རྟོགས་པ་རེད། ཨ་ནི་ཚང་མ་ལོག་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཐུགས་རྗེ་གནང་།